ཡང་ད་ང་ཚོ་ས་བཅད་གཉིས་པ། སྦྱོར་བའི་དོན་བཤད་པ་ལ་གཉིས་གསུང་གི་འདུག་སྦྱོར་བའི་དམིགས་པའི་དགོས་པ་དང་དེ་ལ་རྩོད་པ་སྤོང་བ། ད་ལྟ་སྦྱོར་བ་ཟེར་དུས་སྒང་ལ་ཡ། རིགས་པའི་གཞུང་ལམ་གྱི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ལོགས་ལ་ཡ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ་གསུངས་དུས། ཚད་མར་གྱུར་པ་ལབ་ཡོད་རེད་བ། སྤྱིར་བཏང་ཚད་མར་གྱུར་པ་དམིགས་པའི་ད་དགོས་པ་ག་རེ་རེད་ཟེར་ད་དེ་རེད་ད། འོ་ན་དེ་ལ་ཡང་ས་བཅད་གཉིས་རེད་ད་གསུངས། སྦྱོར་བ་དམིགས་པའི་དགོས་པ་དང་དེ་ལ་རྩོད་པ་སྤོང་བ་གཉིས། ད་སྦྱོར་བ་དམིགས་པའི་དགོས་པ་དེ་ལ་ཡང་རྣམ་བཅད་ཀྱི་དགོས་པ་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཡོང་གི་འདུག་བ། འོ་དེ་བ་ངེས་པ་བྱེད་དགོས་འདུག་རྩ་བ་གཅིག་གི་ཡིན་ན་རྩ་བ་ཚིག་རྐང་གསུམ་རེད་འདུག་བ། མ་སྐྱེས་པ་ནི་བཟློག་དོན་དུ། སྦྱོར་བ་ཉིད་སོགས་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས་ཟེར་དེ་གཉིས་ཚིག་རྐང་གསུམ་བྱེད། ད་དེ་མ་ཀློག་པ་ཡིན་ན་མཆོད་བརྗོད་ཀྱི་ཚིགས་བཅད་དུ་སྦྱོར་བ་དམིགས་པ་ལ་རྣམ་བཅད་ཀྱི་དགོས་པ་ཡོད་དེ། ད་མཆོད་བརྗོད་ད་ལྟ་གི་ལབ་པ་ནང་བཞིན་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་སྐབས་སུ་ཡང་ཚད་མར་གྱུར་པ། འོ་དེ་དམིགས་པ་ལ་ཡང་རྣམ་བཅད་ཀྱི་དགོས་པ་ཕར་རྣམ་པར་བཅད་ཡ་ག་རེ་ཡོད་རེད་ཟེར་ན། མ་སྐྱེས་པ་ནི་བཟློག་དོན་དུ། སྦྱོར་བ་ཉིད་སོགས་ཟེར་གྱི་འདུག་བ། དེ་ཡི་ཕྱིར་ཟེར་དུས་ཀུན་མཁྱེན་དེས། རང་གི་རྒྱུ་ལས་མ་སྐྱེས་པ་བཟློག་པའི་དོན་དུ། ཅེས་ད་མ་སྐྱེས་པ་ནི་བཟློག་དོན་དུ་ཟེར་དུས། ད་ཁ་སང་ང་ཚོ་གསུངས་པ་ནང་བཞིན་བྱས་ནས་ཀུན་མཁྱེན་ཟེར་མཁན་དེ་བྱས་ན། རྒྱུ་བསམ་པ་ཕུན་ཚོགས་དང་སྦྱོར་བ་ཕུན་ཚོགས་གཉིས་གོམས་པ་ལ་བརྟེན་ནས་ཨ་ནི་ག་རེ། འབྲས་བུ་ཕུན་ཚོགས་དེ་ལ་ཡང་ཨ་ནི་བདེ་གཤེགས་ཀྱི་སྤངས་རྟོགས་ད་སྤངས་རྟོགས་བདེ་གཤེགས་ཁྱད་པར་གསུམ་ལྡན་དང་། ཨ་ནི་ག་རེ་གཞན་དོན་ཕུན་ཚོགས་རང་དོན་ཕུན་ཚོགས་སྤངས་རྟོགས་བདེ་གཤེགས་ཁྱད་པར་གསུམ་ལྡན། གཞན་དོན་ཕུན་ཚོགས་ག་རེ་རེད། སྐྱོབ་པ། འོ་དེ་སྒྲུབ་པ་རེད། འོ་དེ་ཡིན་དུས་སྔར་སློབ་པའི་ལམ་གྱི་གནས་སྐབས་སུ་བསམ་པ་ཕུན་ཚོགས་སྙིང་རྗེ་ཆེན་པོ་དང་། སྦྱོར་བ་ཕུན་ཚོགས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བ། ད་ཟུང་དུ་འབྲེལ་བའི་ཐོག་ནས་ནི། གོམས་པ་ལ་བརྟེན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་རེད། ཀུན་མཁྱེན་ཆགས་པ་རེད་བ། ཀུན་མཁྱེན་གྱུར་པ་རེད་བ། ཇི་ལྟར་དེ་ཡིན་གསུངས་ན་ཀུན་མཁྱེན་དེ་རང་གི་རྒྱུ་ལས་མ་སྐྱེས་པ་བཟློག་པའི་གི་དོན་དུ་དེར་སྦྱོར་བ་ཉིད་གསུངས་པའི་ཕྱིར་རོ། ཅེས་དང་རྣམ་བཅད་ག་རེ་རེད། ཀུན་མཁྱེན་ཟེར་མཁན་དེ་རང་གི་རྒྱུ་ལས་སྐྱེས་པ་མ་རེད། རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་རེད་ཟེར་ཡ་གི། འོ་དེ་དགག་ཡ་གི་ཆེད་དུ་ཨ་ནི་ག་རེ་ལབ་སོང་། རྣམ་བཅད་ལ་དེ་བཀག་ཡ་གི་ཆེད་དུ་སྦྱོར་བ་དམིགས་པ་རེད། དེ་གཅིག་བྱས། ད་ཡོངས་གཅོད་ཀྱི་དགོས་པ་ག་རེ་ཡོད་རེད་ཟེར་ན། ཡོངས་གཅོད་ཀྱི་དགོས་པ་ཡོད་དེ། ཀུན་མཁྱེན་དེ་ཐབས་མཁས་ཀྱི་སྒྲུབ་བྱེད་ཁྱད་པར་ཅན་གོམས་པ་ལས། རབ་ཀྱི་མཐར་ཕྱིན་པ་ལ་ལྟོས་ནས་ཚད་མར་འཁྲུངས་པ། ཚད་མར་འཁྲུངས་པ་ཡིན་པ་གོ་བའི་ཆེད་དུ་སྦྱོར་བ་དམིགས་པ་དེ་ཡི་ཕྱིར། ད་ཡོངས་གཅོད་ལ་བདག་གིས་ལབ་པ་ནང་བཞིན་བྱས་ནས་བྱས་ན་ཀུན་མཁྱེན་ཟེར་མཁན་དེ། ཐབས་དང་ཤེས་རབ་ཟེར་དུས་ཐབས་བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་དང་ཤེས་རབ་དེ་ག་རེ་རེད། སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ། འོ་དེ་གཉིས་གོམས་པ་ལ་བརྟེན་ནས་རྣམ་མཁྱེན་ཚད་མར་གྱུར་པ་རེད་བ། ཀུན་མཁྱེན་ཆགས་པ་རེད་བ། བྱས་ན་དེ་ཡིན་སོང་ཙང་དེ་ལྟ་བུའི་གི་ཀུན་མཁྱེན་སྒྲུབ་བྱེད་ཀྱི་སྒྲུབ་བྱེད་ཁྱད་པར་ཅན་གོམས་པ་རབ་ཀྱི་མཐར་ཕྱིན་པ་ལ་ལྟོས་ནས་ཚད་མར་འཁྲུངས་པ་ཡིན་པ་གོ་བའི་ཆེད་དུ་སྦྱོར་བ་དམིགས་པ་རེད། ཡ། ཡོངས་གཅོད་ཀྱི་དགོས་པ་དེ་ག་རེ་ཆགས་སོང་། ཐབས་ཤེས་ཀྱི་གོམས་པ་ལ་བརྟེན་ནས། ཨ་ནི་གོམས་པ་མཐར་ཕྱིན་པ་ལ་བརྟེན་ནས་ཚད་མར་འཁྲུངས་པ་ཡིན་པ་གོ་བའི་ཆེད་དུ་སྦྱོར་བ་དམིགས་པ་དང་། རྣམ་བཅད་ཀྱི་དགོས་པ་ག་རེ་ཆགས་སོང་། ཀུན་མཁྱེན་ཟེར་མཁན་དེ། རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ། རྒྱུ་དང་རྐྱེན་གང་ཡང་ལྟོས་མེད་ཀྱི། རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་རེད་ཟེར་བྱེ་བྲག་པ་དང་ད་དབང་ཕྱུག་པ་ལ་སོགས་པ་ཁོང་ཚོ་གིས་དེ་འདྲ་བཞག་གི་ཡོད་རེད་བ། འོ་དེ་ཕར་བཟློག་ནས། ལྡོག་ཡག་གི་ཆེད་དུ་རྣམ་བཅད་ཀྱི་དགོས་པ་དེ་ལས་དེ་ལྡོག་པའི་ཆེད་དུ་མ་སྐྱེས་པ་ནི་བཟློག་དོན་དུ་སྦྱོར་བ་ཉིད་སོགས་དེ་ཡི་ཕྱིར་ཟེར། ཚིག་རྐང་དང་པོ་གཉིས་བྱས། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས་ཟེར་གྱི་འདུག་བ། སྒྲུབ་བྱེད་ལ་ལྟོས་ཟེར་ཡ་དེ་ག་རེ་རེད་ཤག་ཡོངས་གཅོད་ཀྱི་དགོས་པ་དེ་རེད་འདུག་བ། རྩ་བ་མ། ག་ཟེར་བགོ་བཤའ་བརྒྱབ་པ་ཡིན་ན་སྒྲུབ་བྱེད་ལ་ལྟོས་ཟེར་ཡ་དེ་གིས་ཡོངས་གཅོད་ཀྱི་དགོས་པ་བསྟན་གྱི་འདུག་བ། མ་སྐྱེས་པ་ནི་བཟློག་དོན་དུ་སྦྱོར་བ་ཉིད་སོགས་དེ་ཡི་ཕྱིར། སྦྱོར་བ་ཉིད་སོགས། འོ་དེ་ག་རེ་རེད་ཤག་ཡོངས་གཅོད་ཀྱི་དགོས་པ། ཡ། མི་རྣམ་བཅད་ཀྱི་དགོས་པ་ཟེར་བ་རེད་བ། དེ་བསྟན་པ་བྱེད། ད་ཚད་ཡིན་རིགས་ཟེར་ཡ་དེ་ལ་ཡང་ཀུན་གཞི་ཆོས་ཅན། ཚད་མའི་སྐྱེས་བུ་རིགས་ཏེ་ཟེར་ན་ཚད་ཡིན་རིགས་ཟེར་དུས་ཚད་མའི་སྐྱེས་བུ་རིགས་ཏེ། ཀུན་མཁྱེན་དུ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་ལ་ལྟོས་ནས་ཚད་མར་གྱུར་པ་ཡིན་པའི་ཕྱིར། ད་ཀུན་མཁྱེན་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་ལ་ལྟོས་ནས་ཚད་མར་གྱུར་པ་ད་ང་ཚོས་ཀུན་མཁྱེན་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཁ་སང་ཞུས་དེ་ནང་བཞིན་བྱས་ན། ཨ་ནི་ལོག་འཇུག་གི་སྒྲུབ་བྱེད་ཀྱི་རིགས་པ་དང་ལོག་ལྡོག་གི་སྒྲུབ་བྱེད་ཀྱི་རིགས་པ། འོ་འདུག་སེ་འགྲོ་དགོས་རེད་བ། འདུག་སེ། ཡ་ད་ང་ཚོ་འགྲེལ་པ་ཅིག་ཞུ་ད། དེ་སྦྱོར་བ་དམིགས་པའི་དགོས་པ་དེ་བྱེད། ད་ས་བཅད་གཉིས་པ་ག་རེ་རེད། དེ་ལ་རྩོད་པ་སྤོང་བ་ཟེར། ད་དེ་ལ་རྩོད་པ་སྤོང་བ་དེ་ལ་ཡ། ཤེས་བྱ་ཐམས་ཅད་གཟུགས་ཤེས་པ་ཀུན་མཁྱེན་ཡིན་པ་དགག་པ་དང་། ཐམས་ཅད་ཀྱི་གནས་ལུགས་ཇི་ལྟར་མཁྱེན་པ། ཇི་ལྟར་གནས་པ་མངོན་སུམ་དུ་ཤེས་པ་ཀུན་མཁྱེན་དུ་སྒྲུབ་པ་ཟེར། ས་བཅད་གཉིས་ཡིན་དགོས་འདུག་བ། ད་དང་པོ་ག་རེ་རེད། ཤེས་བྱ་ཐམས་ཅད་གཟུགས་ཤེས་པ་ཀུན་མཁྱེན་ཡིན་པ་དགག་པ་དེ་ལ་ཡང་ས་བཅད་གཉིས་བྱས། ཐམས་ཅད་ཀྱི་བྱེད་པ་པོའི་དབང་ཕྱུག་གི་ངོ་བོ་དགག་པ། ཨ་ནི་སྒྲུབ་བྱེད་དགག་པ་ཟེར། ད་ཆོས་ཐམས་ཅད་ཀྱི་བྱེད་པ་པོ་ཟེར་དུས་སྒང་ལ་ཡང་འཇིག་རྟེན་གནས་ལུགས་ལོངས་སྤྱོད་ཐམས་ཅད་ཀྱི་བྱེད་པ་པོ་དེ། ཨ་ནི་ཐམས་ཅད་ཀྱི་བྱེད་པ་པོ་དེ་དབང་ཕྱུག་ད་ན་བྱེ་བྲག་པ་ཟིག་ལ་དབང་ཕྱུག་བཞག་དགོས་ར་དེ་རང་གི་ངོ་བོ་དགག་པ་བྱེད། ད་དེ་ལ་ཡང་བྱེ་བྲག་པ་ཁོང་ཚོ་གིས་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་ད་དབང་ཕྱུག་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་སྒྲུབ་བྱེད་ཀྱི་རིགས་པ་གསུམ་བཀོད་ཀྱི་ཡོད་རེད་བ། གསུམ་བཀོད་ད་དེ་སྒྲུབ་བྱེད་དགག་པ་བྱས་ནས་ས་བཅད་གཉིས་བྱས། ད་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་ངོ་བོ་དགག་པ་དེ་ལ་ཡང་ས་བཅད་ག་ཚོད་ཡོང་གི་འདུག་དབང་ཕྱུག་དེ་ཉིད། ད་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་རྟག་པ་ཡིན་པ་དགག་པ་དང་མི་རྟག་པ་ཡིན་པ་དགག་པ་ས་བཅད་གཉིས་ཡོང་གི་འདུག་བ། ད་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་རྟག་པ་ཡིན་པ་དགག་པ་དེ་ལ་ཡང་རྩ་བ་བྱས་པ་ཡིན་ན་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་ཡོང་གི་འདུག་བ། འདུག་སེ། ད་འདི་མར་ཀློག་པ་ཡིན་ན་ད་དང་པོ་ཕྱོགས་སྔ་གི་འདོད་པ་འདི་རེད་ན་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་ཉིད་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་ཡིན་ནོ་ཞེ་ན། བྱས་ཙང་གཞན་སྡེ། མུ་སྟེགས་ཕྱི་རོལ་མུ་སྟེགས་པ་ད་ལྟ་ག་རེ་ཟེར་དགོས་རེད། བྱེ་བྲག་པ་རེད་བ། བྱེ་བྲག་པ་གིས་ད་ལྟ་འདི་གོང་ལ་རྩོད་པ་ག་རེ་བརྒྱབ་པ་རེད་ཟེར་ན་བྱས་ཙང་རྩོད་པ་སྤོང་བ་ཟེར་དུས་རྩོད་པ་ག་རེ་བརྒྱབ་པ་རེད་ཟེར་ན་བྱས་ཙང་རྣམ་བཅད་ཀྱི་དགོས་པ་འཐད་ཀྱི་མ་རེད་ཟེར་བ་དང་ད་གིན་ང་ཚོ་གྱུར་པ་མེད་པའི་དགོས་པ་དེ་ལ་ཡང་གཉིས་བཞག་ཡིན་པ། རྣམ་བཅད་ཀྱི་དགོས་པ་དང་གཞུང་བརྗོད་ཀྱི་དགོས་པ་གཉིས་བཞག་ཡིན་པ། རྣམ་བཅད་ཀྱི་དགོས་པ་བཞག་ཡོད་དེ་མ་སྐྱེས་པ་ནི་མདོ་དོན་དུ་གྱུར་པ་ཉིད་གསུངས་ཟེར་དུས་ག་ལ་ཡང་། བྱས་ན་ཀུན་མཁྱེན་ཟེར་མཁན་དེ་རང་གི་རྒྱུ་དང་རྐྱེན་ལས་མ་སྐྱེས་པ། དེ་ལྡོག་པའི་གི་དོན་དུ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དུ་ཚད་མར་གྱུར་པ་དམིགས་པ་རེད་ཟེར་ནས་གསུངས་པ་རེད་བ། འོ་དེ་འཐད་ཀྱི་མ་རེད། ད་བྱེ་བྲག་པ་གིས་དེ་ལ་རྩོད་པ་རྒྱག་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་ཉིད་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་རེད། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་རྒྱུ་མ་རེད། ཁོ་རང་བྱུང་གི་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་རེད། འོ་དེ་ལབ་པར་ཐལ། རྩོད་པ་སྤོང་བ་ཟེར་ན་རྩོད་པ་དག་གོ་སོང་ཨ། འོ་ན་དུ་ཞིག་རྣམ་བཅད་ཀྱི་དགོས་པ་བཞག་པ་དེ་ལ་ཡང་རྩོད་པ་བརྒྱབ་པ་དེ་བྱེད། ད་དེ་ཕར་སྤངས་པ་དེ་ལ་ཡང་བྱེད་དང་། དེ་ལ་ཡོད་ན་ད་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་རེད་ཟེར། རྟག་པ་རང་བྱུང་གི་ཚད་མིན་གཅིག་པུ་མ་རེད་ཟེར་བྱེད་དང་རང་ལུགས་ཀྱི་ཕར་རྟག་པ་ཡིན་པ་དགག་པ་རེད། དེ་འདྲའི་གི་ཐམས་ཅད་ཀྱི་བྱེད་པ་པོ་ཨ་ནི་དབང་ཕྱུག་དེ་རྟག་པ་ཡིན་པ་དགག་པ། མི་རྟག་པ་ཡིན་པ་དགག་པ་ཟེར་ད་གཉིས་དེ་རེད་ད། ད་དང་པོ་དེ་ལ་ཡང་རྟག་པ་ཡིན་པ་དགག་པ་སླེབས་ཡོང་དུས་ག་རེ་ད་དེ་ནི་མར་ཀློག་གི་ཡིན་ད། ཚད་མ་རྟག་པ་ཉིད་ཡོད་མིན་དངོས་ཡུལ་རྟོགས་པ་ཚད་ཕྱིར་དང་། ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་འཐད་ཉིད་ཕྱིར་རོ། འདུག་སེ། ད་དབང་ཕྱུག་ཆོས་ཅན། ཁྱོད་ཚད་མ་རྟག་པ་ཉིད་དུ་ཡོད་པ་མེད་པར་ཐལ། ཡ། ཚད་མ་རྟག་པ་ཉིད་ཡོད་མིན། རྩ་བ་འདི་རེད་འདུག་རེད་སོང་ཡ། ད་རྩ་བ་ག་ལ་མ་བསམ་བཏང་དགོས་ད་སྦྱོར་བ་བཀོད་དགོས་འདི་རྩ་ཤེས་གོ་མ་རྩ་ཤེས་རྩ་བ་དང་སྦྱར་ནས་འགྲོ་དགོས་རེད་བ། དབང་ཕྱུག་ཆོས་ཅན་ཁྱོད་ཚད་མ་རྟག་པ་ཉིད་དུ་ཡོད་པ་མེད་པར་ཐལ་ཟེར་ཡ་དེ་ག་རེ་རེད་ཞེས་རྩ་བ། ཚད་མ་རྟག་པ་ཉིད་ཡོད་མིན་ཕྱིར། དེ་ན་བྱེ་བྲག་པ་གིས་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་ཡིན་ས་སོང་། འོ་དེ་མ་ཡིན་པར་ཐལ་ཟེར་བ། ཚད་མ་རྟག་པ་ཉིད་ཡོད་པ་མ་ཡིན་པར་ཐལ། ཁྱོད་ཡིན་ན། བྱས་ན་རྟག་པ་རང་བྱུང་གི་ཚད་མིན་གཅིག་པུ་ད་ཁྱོད་ཀུན་མཁྱེན་ཡིན་ན་ཟེར་གི་ན་ལབ་ནི་འགྲིག་གི་རེད། ཁྱོད་ཡིན་ན་ཡུལ་དངོས་པོར་ཡོད་པ་རྟོགས་པའི་ཚད་མ་ཡིན་པས་ཁྱབ་པའི་ཕྱིར། དངོས་ཡུལ་རྟོགས་པ་ཚད་ཕྱིར་དང་། དེང་སང་ཁྱོད་ཡིན་ན། ཀུན་མཁྱེན་ཡིན་ན། ཚད་མིན་གཅིག་པུ་ཡིན་ན་ཡུལ་དངོས་པོར་ཡོད་པ་རྟོགས་པའི་ཚད་མ་ཡིན་པས་ཁྱབ་པའི་ཕྱིར། ཁྱོད་ཡིན་ན་ཡུལ་དངོས་པོར་ཡོད་པ་རྟོགས་པའི་ཚད་མ་ཡིན་པས་ཁྱབ་ན། ཨ་ནི་ག་རེ་རེད། རྟག་པ་མ་ཡིན་པས་ཁྱབ་ཀྱི་རེད། ཧ་གོ་སོང་། ཡུལ་དངོས་པོ་རྟོགས་པའི་གི་ཚད་མ་ཡིན་ན། ད་ཡུལ་དངོས་པོ་རྟོགས་པའི་ཡུལ་ཅན། ཡུལ་ཅན་གྱི་ཚད་མ་ཡིན་ན། རྟག་པ་མ་ཡིན་པས་ཁྱབ་ཀྱི་རེད། མི་རྟག་པ་ཡིན་པས་ཁྱབ་ཀྱི་རེད། ཅེས་སོང་། ཡུལ་མི་རྟག་པ་ཡིན་ན་ཡུལ་ཅན་དེ་ག་རེ་རེད། རྟག་པ་མ་ཡིན་པས་ཁྱབ་ཀྱི་རེད། རྟག་པ་ཡིན་པ་འགལ་བ་རེད། ཅེས་དེ་ཡིན་དུས་ཆོས་དངོས་པོ་ཡིན་ན། ཆོས་ཡིན་ན། ཡུལ་དངོས་པོ་ཡོད་པ་རྟོགས་པའི་ཚད་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ཡོད་དེ། ཆོས་ཡིན་ན་ཡུལ་དངོས་པོ་རྟོགས་པའི་ཚད་མ་ཡིན་པས་ཁྱབ་ན། ཚད་མ་རྟག་པ་ཉིད་དུ་ཡོད་པ་མ་ཡིན་པས་ཁྱབ་སྟེ། ཁྱབ་པ་ཡོད་དེ། ཡུལ་ཤེས་བྱ་མི་རྟག་པ་ཡིན་པ་ཉིད་ཀྱིས་ཁྱབ་ན། ཟེར་ན་ཡུལ་དེ་ཤེས་བྱ་མི་རྟག་པ་ཡིན་ན་ཁྱོད་ཀྱི་ཡུལ་དེ་མི་རྟག་པ་ཡིན་ན་དེ་རྟོགས་པའི་ཡུལ་ཅན་དེ། མི་བརྟན་པ་ཡིན། མི་བརྟན་པ་མ་གཏོགས་རྟག་པ་ཡོད་མ་རེད། དེ་ཉིད་ཀྱི་ཚད་མ་དེ་ནི་མི་བརྟན་པ་ཉིད་ཡིན་དགོས་པའི་ཕྱིར་རོ། ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་བརྟན་ཉིད་ཕྱིར་རོ། ཚིག་རྐང་ཕྱི་མ་གཉིས་ནི་ཡོང་གི་འདུག་བ། ཁྱབ་སྒྲུབ་ཀྱི་རིགས་པ་དེ་ག་རེ་རེད་སོང་། ཤེས་བྱ་མི་རྟག་པ་ཉིད་ཀྱིས་ཟེར་དུས། ཡུལ་ཅན་ཤེས་པ་དེ་གི་ཡུལ་ཤེས་བྱ་དེ་མི་རྟག་པ་ཡིན་ན། ཧ་གོ་སོང་། ཁྱོད་རྟོགས་པའི་གི་ག་རེ་ཟེར། ཤེས་པ་དེ་གི་ཡུལ་དེ་མི་རྟག་པ་ཡིན་ན། ཡུལ་མི་རྟག་པ་ཡིན་ན། དེ་ཉིད་ཀྱི་ཚད་མ་དེ་ མི་བརྟན་པ། མི་བརྟན་པ་ཡིན་ན་རྟག་པ་མ་ཡིན་པ། མི་རྟག་པ་ཡིན་པས་ཁྱབ་ཀྱི་རེད། མདོར་བསྡུས་ན་མར་སྡོམ་བྱས་པ་ཡིན་ན། ཡུལ་མི་རྟག་པ་ཡིན་ན། ཨ་ནི་དེ་ཡིས་རྟོགས་པའི་ཡུལ་ཅན་དེ་རྟག་པ་ཡིན་པ་འགལ་བ། དེ་གསུང་གི་རེད། རྟག་པ་ཡིན་པ་འགལ་ན་ག་རེ། རྟག་པ་མ་ཡིན་པས་ཁྱབ་པ། བྱས་ཙང་མི་བརྟན་པ་ཡིན་པས་ཁྱབ་པ། ཅི་ཕྱིར་མི་རྟག་པ་ཉིད་ཀྱིས། དེ་ནི་མི་བརྟན་ཉིད་ཕྱིར་རོ། ཆོས་ལ་གི་ཅི་འགྲོ་སོང་། གཞུང་བརྗོད་དེ། མདོར་བསྡུས་ན་ང་ཚོ་མར་སྡོམ་བརྒྱབ་ནས་བསམ་བཏང་པ་ཡིན་ན། བྱས་ཙང་ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཟེར་ན་འཐད་ཀྱི་མ་རེད། ཚད་མའི་སྐྱེས་བུ་ཡིན་ན། ཨ་ནི་ཆོས་ཐམས་ཅད་ལ་ཡང་ཚད་མ་བཞག་དགོས་རེད། སྤྱི་ཐམས་ཅད་ལ་ཚད་མ་བཞག་དགོས་རེད། སྤྱི་ཐམས་ཅད་ལ་ཚད་མ་བཞག་ན། ཡུལ་དངོས་པོ་ཡོད་པ་རྟོགས་པའི་ཚད་མ་བཞག་དགོས་རེད། ཡུལ་དངོས་པོ་ཡོད་པ་རྟོགས་པའི་ཚད་མ་བཞག་ན། ཡུལ་དངོས་པོ་ཡོད་པ་རྟོགས་པའི་ཚད་མ་ཡིན་ན། ཨ་ནི་ཆོས། ཨ་ནི་ག་རེ། རྟག་པ་མ་ཡིན་པས་ཁྱབ་ཀྱི་རེད། ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། ད་འདིར་ཚད་མ་རྟག་པ་ཉིད་ཡིན་པས་དངོས་ཡུལ་རྟོགས་པ་ཚད་ཕྱིར་དང་ཟེར་དེ་དེ་བྱས། ཡུལ་དངོས་པོ་རྟོགས་པའི་ཚད་མ་ཡིན་ན། དེ་རྟོགས་པའི་ཡུལ་ཅན་དེ་རྟག་པ་མ་ཡིན་པས་ཁྱབ་ཀྱི་རེད། ཁྱབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁྱབ་པ་ཡོད་དེ། ཅི་ཕྱིར་མི་རྟག་པ་ཉིད་ཀྱིས། དེ་ནི་མི་བརྟན་ཉིད་ཕྱིར་རོ། ཡུལ་ཤེས་བྱ་མི་རྟག་པ་ཡིན་ན། དེ་ངེས་བྱེད་ཀྱི་ཚད་མ་དེ་ལ་མི་བརྟན་པ་ཡིན་པས་ཁྱབ་ཀྱི་རེད། བརྟན་པ་མ་ཡིན་པས་ཁྱབ་ཀྱི་རེད། དེ་ཡིན་སོང་ཙང་རྟག་པ་མ་ཡིན་དགོས་རེད། འོ་དེ་གསུང་གི་ཡོད་རེད་ད། ད་འདི་གི་རྡོག་རྡོག་ང་ཚོ་ག་རེ་གསུང་གི་ཡོད་རེད་ཟེར་དུས་ག་ལ། སྤྱིར་ན་རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པས་ཀྱིས། སྤྱིར་ན་ཚད་མ་ཡིན་ན་ནི་མི་རྟག་པ་ཡིན་པ་མ་གཏོགས་རྟག་པ་ཡིན་པ་དགག་པ་གསུངས་ཡོད་ཀྱི་འདུག་བ། དེས་ན་ཀུན་མཁྱེན་ཡེ་ཤེས་ལ་མི་རྟག་པ་ཡིན་པས་ཁྱབ་ཀྱི་རེད། རྟག་པ་མ་ཡིན་པས་ཁྱབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཡུལ་མི་རྟག་པ་ཡིན་ན་དེ་རྟོགས་པའི་ཡུལ་ཅན་དེ་ལ་ནི་བརྟན་པ་མ་ཡིན་པས་ཁྱབ། མི་བརྟན་པ་ཡིན་པས་ཁྱབ། ཡིན་སོང་ཙང་རྟག་པ་མ་ཡིན་པས་ཁྱབ་ཀྱི་རེད། རྟག་པ་ཡིན་པ་འགལ་བ་རེད་གསུངས་ཡོང་། བྱས་ན་དེ་ཡིན་དུས་ག་ལ་ཡང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཀུན་མཁྱེན་ཡེ་ཤེས་རྟག་པ་ཡིན་ཟེར་ཡ་དང་། དེ་འདྲའི་ཡང་ཁྱད་པར་ཤེས་མཁན་འདུག་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་རྟག་པ་རེད་ཟེར། ཅེས་སོ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་རྟག་པ་རེད་གསུངས་ན། ཡེ་ཤེས་རྟག་པ་མ་ཡིན་པར་ཐལ། ད་འདི་རིགས་པའི་དབང་ཕྱུག་རིགས་པ་འདི་བཏང་དགོས། ཡེ་ཤེས་རྟག་པ་མ་ཡིན་པར་ཐལ། ཡེ་ཤེས་དེ་གི་ཡུལ་མི་རྟག་པ་ཡིན་པའི་ཕྱིར། ཁྱོད་མི་རྟག་པ་འཇལ་བའི་ཚད་མ་ཡིན་པའི་ཕྱིར། ཡེ་ཤེས་དེ་གི་ཡུལ་དེ་མི་རྟག་པ་འཇལ་བའི་ཚད་མ་ཡིན་ན། དེའི་རྟོགས་པའི་ཡུལ་ཅན་དེ་རྟག་པ་ཡིན་པ་འགལ་བའི་ཕྱིར། འགལ་བར་ཐལ། དེ་ཁྱོད་ཀྱི་ཡུལ་མི་རྟག་པ་ཡིན་ན། དེ་རྟོགས་པའི་ཚད་མ་དེ་ལ་ཡང་མི་བརྟན་པ་ཡིན་དགོས་པའི་ཕྱིར། དགོས་པར་ཐལ། དཔལ་ཆོས་ཀྱི་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཚད་མ་རྟག་པ་ཉིད་ཡིན་པས་དངོས་ཡུལ་རྟོགས་པ་ཚད་ཕྱིར། ཅི་ཕྱིར་མི་རྟག་པ་ཉིད། དེ་ནི་མི་བརྟན་ཉིད་ཕྱིར་རོ། ཞེས་གསུངས་པའི་ཕྱིར། འདི་བཏང་དགོས། འདི་ཡིན་གསུངས། འདི་ཡིན་དུས་ག་ལ་ཡང་། སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་རྟག་པ་ཡིན་ཟེར་ཡ་གི་དེ་འདྲའི་གི་ཡང་བོད་སྔ་རབས་པ་འདོད་ཚུལ་ཡོད་པ་ཡིན་སོང་། དེ་ད་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་འདི་གི་ཐོག་ནས་བཀག་ཡོང་གི་འདུག་བ། འོ་ད་དེ་ཡང་གནད་འགག་ཅིག་རེད། ཡང་འདི་ལ་ཡང་འགྲེལ་པ་རྒྱག་སྟངས་མི་འདྲ་གཅིག་ག་རེ་རྒྱག་དགོས་རེད་ཟེར་ན། སངས་རྒྱས་ཀྱི་གསུང་རབ་ལ་ཡང་ཐོ་འཚམས་པ་གང་དག་ཟེར། འདི་དག་གིས་ནི་ཐ་སྙད་པའི་ཚད་མ་རྟག་པ་ཡིན་པ་བཀག་ཅིང་། བྱས་ན་དེ་ན་ང་ཚོ་ཤེས་བྱ་མི་རྟག་པ་ཉིད་ཀྱིས། དེ་ནི་མི་བརྟན་ཉིད་ཕྱིར་རོ་ཟེར་ཡ་གི་ཚད་མ་རྟག་པ་ཉིད་ཡིན་མིན་ཟེར་ཡ་གི་དངོས་ཡུལ་རྟོགས་པ་ཚད་ཀྱི་རྒྱུ་མཚན་བཀོད་རོ་བ། ཁྱབ་པ་ཡོད་དེ། ཤེས་བྱ་མི་རྟག་པ་ཉིད། དེ་ནི་མི་བརྟན་ཉིད་ཕྱིར་རོ། ཁྱབ་སྒྲུབ་ཀྱི་རིགས་པ་བཀོད་པ་རོ་བ། དེ་གིས་ནི་ཐ་སྙད་པའི་ཚད་མ་རྟག་པ་ཡིན་པ་བཀག་པ་རེད་མ་གཏོགས། དོན་དམ་པའི་ཚད་མ་རྟག་པ་ཡིན་པ་བཀག་པ་མ་རེད་ཟེར། ད་དེ་འདྲ་གི་ཡང་ཁྱད་པར་འབྱེད་མཁན་ཡོད་རེད། དེ་ནི་རིགས་པའི་དབང་ཕྱུག་གཞུང་དང་འགལ་ཏེ་ཡོད་རེད་མ་གཏོགས། ཁོ་རིགས་པའི་དབང་ཕྱུག་གཞུང་དང་མཐུན་གྱི་ཡོད་མ་རེད། ཅེས་དེ་ལབ་དགོས་ཤེས་སོ། འོ་འདི་དག་གིས་ནི་ཐ་སྙད་པའི་ཚད་མ་རྟག་པ་བཀག་ཅིང་། དོན་དམ་པའི་ཚད་མ་རྟག་པ་བཀག་པ་མིན་ནོ་ཞེས་ཟེར་བ་ནི། རྟག་པ་འགོག་པའི་རིགས་པའི་རྣམ་གྲངས་རྣམ་གཞག་ཅུང་ཟད་ཀྱང་མ་ཆགས་པའི་གི་གཏམ་སྟེ་གསུང་གི་འདུག་དེ་ལྟར་རྟག་པ་འགོག་པའི་རིགས་པ་དག་གིས་ང་ཚོ་ཐམས་ཅད་ཀྱི་བྱེད་པ་དབང་ཕྱུག་དེ་ཉིད་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་རེད་ཟེར་ཡ་གི་དེ། རྟག་པ་འགོག་པའི་ཚད་མའི་རྟག་པ་འགོག་པའི་རིགས་པ་དེ་ཚོ་རིགས་པའི་འགྲོ་སྟངས་ཡག་པོ་ཅིག་མ་ཤེས་པ། འོ་དེ་མ་ཆགས་པའི་གཏམ་རེད། ཁྱད་པར་དེ་འདྲ་འབྱེད་པ་དེ། རྒྱུ་མཚན་ག་རེ་ཟེར་ན། ཐ་སྙད་པའི་ཚད་མ་ཡིན་པའི་རྟག་པ་ཡོད་ན། རྟག་དངོས་ཀྱི་ཚད་མར་འགྱུར་ལ། ད་འོ་ན་བྱས་ན་ཐ་སྙད་པའི་ཚད་མ་རྟག་པ་ཡོད་ན། འགལ་བ་ཡོད་སྟངས་ག་རེ་རེད་ཟེར་དུས་ག་ལ། རྟག་པ་དང་དངོས་པོ་ཡིན་གྱི་རྟག་དངོས་ཀྱི་ཚད་མ་བཞག་དགོས་ཀྱི་རེད། འོ་དེ་ལབ་པ་ཡིན་ན་གཅིག་པ་ཆགས་བསྡད་ཡོད་རེད། བྱས་ན་ཐ་སྙད་པའི་ཚད་མ་ཡིན་པའི་རྟག་པ་ཡོད་ན་རྟག་དངོས་ཀྱི་ཚད་མར་འགྱུར། དེ་ཡིན་ན་སྐབས་འདིའི་དགག་བྱ་དང་ཆོས་འདུས་པའི་དོན་དམ་པའི་ཚད་མ་གཉིས་ལ་ཡང་དོན་དམ་པ་ཐ་སྙད་ཀྱི་ཁྱད་པར་ཅི་འདུག་གསུངས་ཤིང་། ད་གཅིག་པ་རོ། དོན་དམ་རྟག་དངོས་ཐ་སྙད་པའི་ཚད་མའི་རྟག་པ་ཡོད་སོང་ན། རྟག་དངོས་ཀྱི་ཚད་མར་འགྱུར་བ་ནང་བཞིན་གྱི་ནི་དོན་དམ་པར་རྟོགས་པའི་ཚད་མ་རྟག་པ་ཡོད་ན་ཡང་རྟག་དངོས་ཀྱི་ཚད་མ། ཨ་ནི་ག་རེ་ཟེར། རྟག་དངོས་ཀྱི་ཚད་མར་འགྱུར་ཡས་ཀྱི་རིགས་པ་གཅིག་པ་རེད། དེ་ལས་ཁྱད་པར་གང་ཡང་ཡོད་མ་རེད། འདི་བྱས་ན་འདི་ཁ་ཐོག་ལ་ཡ། མཁས་གྲུབ་རྗེ་གི་ག་རེ་དེ་ན་ཊཱིཀ་ཆེན་ནང་ལ་ད་ག་རང་འདི་ཡོང་གི་འདུག་འདི། དེང་སང་གངས་ཅན་གྱི་བླུན་པ་ཁ་ཅིག་འདི་ཐ་སྙད་པའི་ཚད་མ་རྟག་པ་བཀག་པ་ཡིན་གྱི། དོན་དམ་པའི་ཚད་མ་རྟག་པ་བཀག་པ་མ་ཡིན་ནོ་ཞེས་སྨྲ་བར་བྱེད་ལ། ཤེས་བྱ་ལ་རྟག་མི་རྟག་གཉིས་ལས། མི་རྟག་པའི་གི་ཤེས་པ་ཡིན་ན། བྱས་ཙང་མི་རྟག་པའི་གི་ཤེས་པ་ཡིན་ན། མི་རྟག་པའི་གི་ཤེས་པ་ཡིན་ན་ཀུན་རྫོབ་ཀྱི་བདེན་པ་ཡིན་པས་ཁྱབ་པ་དང་། རྟག་པའི་ཤེས་པ་ཡིན་ན་དོན་དམ་པའི་ཚད་མ། རྟག་པའི་